མཚམས་མཚམས་ང་ཚོས་འདི་འདྲའི་བསམ་བཏང་ཡོང་དུས་ཙང་ངས་མཚམས་མཚམས་འདི་འདྲའི་དྲན་གྱི་འདུག་རེད་བ། མ་གཞི་ཁྱེད་རང་ཚོས་ཀྱི་དགོངས་པ་བཞེས་གནང་རེད་བ། ཅིག་རྩ་བའི་བདེན་པ་གལ་ཟེར་ཡ་དེ་ཕྱོགས་གཅིག་ནས་ད་ཁོ་ནང་པ་སངས་རྒྱས་པའི་ལྟ་བ་དེ་དུམ་བུ་གཉིས། དུམ་བུ་གཉིས་ལ་འཐེན་བྱས་ནས་ཡག་པོ་མ་རེད་བ། ཡག་པོ་མ་རེད། ཅིག་བློ་ཕམ་སྐྱེ་དགོས་ཡ་འདྲ་པོ་ཅིག་དང་ཅིག་ག་རེ་ཞུ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཅིག་ཞལ་བཞུགས་ཡོད་པ་ཡིན་ན་ང་ཚོ་ཅིག་ག་རེ་ཞུ་ད་དེ་ཅིག་དངོས་གནས། ཅིག་སློབ་མ་དེ་ཚོ་ཚང་མ་ཅིག་ངོ་གནོང་དགོས་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་ག་ད་ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་རྩ་བའི་བདེན་པ་གལ་མེད་པ་ཡིན་ན། ཉན་ཐོས་སྡེ་པ་18་ཟེར་དེ་ཚོ་ད་དཔེ་ལྟ་གྲུབ་ཀྱི་ཆ་ནས་དཔེ་མེ་ཏོག་ཤར་བ་ནང་བཞིན་བསམ་མ་རེད་པས། ད་དེ་སྤང་ལ་མེ་ཏོག་ཤར་བ་ནང་བཞིན་དེ་ཡོང་གི་མ་རེད་བ། དེ་ཡོང་གི་མ་རེད། ད་དེ་མ་བྱུང་དེ་ཙམ་དུ་མ་ཟད་པའི་གི་ད་རྩ་བའི་བདེན་པ་གལ་མེད་པ་ཡིན་ན། ཐེག་པ་ཆེན་པོ་ཟེར་ཡ་དེ་རྗེས་ལ་ཐེག་པ་ཆེན་པོ་ཟེར་ཡ་དེ་ཕལ་ཆེར་ཡོང་ཡ་དཀའ་ལས་ཁག་པོ་རེད་པ། ཐེག་པ་ཆེན་པོ་ཟེར་ཡ་ད་ཁོ་དེ་ཡོང་ཡ་དཀའ་ལས་ཁག་པོ་རེད། ད་ཐེག་པ་ཆེན་པོ་མེད་པ་ཡིན་ན་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་དེ་དཀའ་ལས་ཁག་པོ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བཤད་པ་ཡིན་ན། ཅིག་རྩ་བའི་བདེན་པ་གལ་ཆེ་ནང་པ་སངས་རྒྱས་པའི་བསྟན་པ་དེ་སྐབས་དེ་དུས་དུམ་བུ་གཉིས་ལ་འཐོར། གནས་ཚུལ་ཕྱོགས་གཅིག་ནས་སྡུག་ཅག་རེད། ཕྱོགས་གཅིག་ནས་ཡང་ཁོ་གར་དེ་ལ་བརྟེན་བྱས་ནས་ནང་པ་སངས་རྒྱས་པའི་བསྟན་པ་དེ་ཡང་ཅིག་རྣམ་པ་གཞན་ཅིག་ལ་འགྱུར་བ་ཟེར་ན་འདྲ་འདུག་ཡང་ཁོ་ཡང་འགྲོ་སྟངས་མི་འདྲ་ཅིག་གཞན་དག་ཅིག་གི་ཐོག་ནས་ཁོ་ཡར་རྒྱས་ཆེན་པོ་ཅིག་ཕྱིན་པ་ཅིག་དང་ཨ་ནི་ཅིག་བསྟན་པ་ཕྱོགས་བཅུར་རྒྱས་པ་ཅིག་བྱུང་བ་རེད་པ། དེ་འདྲ་ཡིན་དུས་དེར་བསམ་བློ་བཏང་ཡོང་དུས་ཙང་ནས་ཡང་ཨོ་རེད། རྩ་བའི་བདེན་པ་གལ་ན་གལ་རིན་ཆོག་འདུག་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་བ། དེ་འདྲ་ཞིག་རེད།